འོ་ལགས་སོ། ཡང་དེ་རིང་ང་ཚོ་དཔལ་ནཱ་ལེནྡྲའི་དགེ་སྒྲིག་ཚོགས་པའི་ཨ་ནི་ཚོགས་གཙོ་མཆོག་གིས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་དང་བཅས་ནས་དང་པོ་2019ལོའི་ཕྱི་ཟླ་11པའི་ཚེས་པ་13དགོང་མོ་དེ་རེད། ད་ལྟ་ང་ཚོ་སློབ་དཔོན་སེང་གེ་བཟང་པོའི་རྣམ་ཐར་ངོ་སྤྲོད་ཞུ་ཡག་གི་ཁྲོད་ནས་དང་པོ། ཨ་ནི་བརྒྱད་སྟོང་འགྲེལ་ཆེན་མཛད་ཡུལ་དང་བརྗོད་བྱའི་སྐོར་དེ་ངོ་སྤྲོད་ཞུས་པ་རེད། ད་དེ་ནས་དང་པོ་ནང་གསེས་གསུམ་པ་དེ་རེད། ད་དེ་ནས་ཡང་བསྐྱར་ནང་གསེས་གཅིག་འཕྲོས་ནས། ཨ་ནི་ད་ལྟ་དེ་ལ་ཡང་བརྒྱད་སྟོང་འགྲེལ་ཆེན་མཛད་སའི་ཡུལ་ཨ་ནི་ཚ་བ་གསུམ་གྱི་གཙུག་ལག་ཁང་དེའི་དང་པོ། དེ་རྗེས་དང་པོ་དེ་ནང་ལ་ངོ་སྤྲོད་ཞུ་གི་ཡིན། དེ་ཡང་ཐོག་མར་གཉན་མགོན་སྤྲུལ་སྐུ་གསུང་རབ་མདོ་སྔགས་ཆོས་ཀྱི་རྒྱ་མཚོས་མཛད་པའི་མཁན་ཆེན་བོ་དྷི་ས་ཏྭ་ལ་བརྟེན་པའི་བླ་མའི་རྣལ་འབྱོར་ཐུབ་བསྟན་ཉིན་བྱེད་འདྲེན་པའི་སྐྱ་རེངས་ནང་ལོགས་ལ། དེ་འདྲ་ཅིག་གསུངས་ཤག་ད་གཉན་མགོན་སྤྲུལ་སྐུ་མཆོག་དེ་1913ལོ་ལ་སྐུ་འཁྲུངས་ནས་1957ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་མཁན་ཆེན་ཞི་འཚོའི་བླ་མའི་རྣལ་འབྱོར་གྱི་ཁུངས་འདི་ད་ལྟ་གཉན་མགོན་སྤྲུལ་སྐུ་གསུང་རབ་པའི་གསུང་འབུམ་པོད་གཉིས་པ་དེ་རེད། སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་2006ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་380འི་ནང་ལོགས་ལ། ཐུབ་པའི་ལུགས་བཟང་ཐེག་མཆོག་ཤེར་ཕྱིན་མཛོད། ལེགས་བཤད་ལྡེའུ་མིག་དུ་མས་རབ་ཕྱེ་སྟེ། མངོན་རྟོགས་ནོར་བུའི་བགོ་བཤའ་ཚིམ་མཛད་པའི། སློབ་དཔོན་སེང་བཟང་ཞབས་ལ་ཕྱག་འཚལ་ལོ་ཅེས། འོ་ད་གསུངས་པ་ནང་བཞིན་སློབ་དཔོན་སེང་གེ་བཟང་པོས་མཛད་པའི་ཨ་ནི་བསྟན་བཅོས་ད་ང་ཚོ་བརྒྱད་སྟོང་འགྲེལ་ཆེན་གཙོ་བོར་བྱས་པའི་གང་ལྟར་བསྟན་བཅོས་མཛད་སའི་ཡུལ་དེའི་གཙོ་བོ་ཚ་བ་གསུམ་གྱི་གཙུག་ལག་ཁང་ཟེར་དེ་རེད། འདི་ད་ཚ་བ་གསུམ་གྱི་གཙུག་ལག་ཁང་ཟེར་དེའི་དང་པོ་ངོ་སྤྲོད་ཞུ་ཡ་ཡིན་པས། ཐོག་མར་ད་གཙུག་ལག་ཁང་འདི་སུས་ཕྱག་བཏབ་མ་བཏབ། ཨ་ནི་མཚན་ཚ་བ་གསུམ་ཟེར་དེ་མཚན་ག་རེ་ཐོགས་ཡོད་མེད། དེ་འདྲའི་བྱས་ནས་གང་ལྟར་ཚ་བ་གསུམ་གྱི་གཙུག་ལག་ཁང་ལ་ཡ་ད། སྤྱི་ཡོངས་ཀྱི་ང་ཚོ་འདོད་ཚུལ་མ་འདྲ་མཁས་པ་རྣམ་པ་ཚོས་བཞེད་ཚུལ་མ་མཐུན་པ་མང་པོ་ཡོད་རེད། འོ་ད་དེའི་སྐོར་དེ་ངོ་སྤྲོད་ཞུ་ཡ་བྱས། ད་དེ་ཡང་ཐོག་མར་ང་ཚོ་དཔའ་བོ་གཙུག་ལག་ཕྲེང་བས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་གསལ་བ་དེ་ཞུ་གི་ཡིན། ད་དཔའ་བོ་གཙུག་ལག་ཕྲེང་བ་མཆོག་དེ་1504ལོ་ལ་སྐུ་འཁྲུངས་ནས་1564དང་རབ་གྲུབ་གང་རུང་ཅིག་ལ་ཡང་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་ཨ་ནི་ཆོས་འབྱུང་སྙན་གྲགས་ཅན་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ཁུངས་འདི་ད་ལྟ་མི་རིགས་དཔེ་སྐྲུན་ཁང་ནས་85ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་97གྱི་ནང་ལོགས་ལ་དེ་འདྲ་ཅིག་གསུངས་ཤག་རྒྱལ་པོ་ཆེན་པོ་གོ་པཱ་ལ་དེ་ནི་ཤར་ཕྱོགས་བང་ག་ལ་ཙམ་མངའ་རིས་བསྡུས། བཙུན་མོ་500རེ་རེ་ལ་ཡང་ནི། དགེ་སློང་མ་ཚོགས་500འི་མཆོད་གནས་ཡོད། བཙུན་མོ་ཐ་ཆུང་རྒྱལ་པོར་མ་ཕྲད་ནས། དགེ་སློང་མ་ཞིག་གིས་ནི་དབང་བྱེད་ཀྱི། སྨན་སྦྱར་རྒྱལ་པོའི་ཞལ་དུ་མ་མཐོང་ནས། རིགས་ལས་དོགས་པའི་མཚོ་ཡི་ནང་དུ་འཕོ། མཚོ་འདི་ཀླུ་རྒྱལ་དབང་དུ་གྱུར་ནས་ནི། རྒྱལ་པོར་སྤྲུལ་ཏེ་བཙུན་མོའི་གམ་དུ་འོངས། རྒྱལ་པོས་ཐོས་ནས་ཀླུ་འདི་འཛིན་བཅུག་པས། བདག་ལ་དབང་མེད་སྨན་འདིའི་ནུས་པ་ཡིན། བཙུན་མོའི་བུ་འདི་རྒྱལ་པོ་ཉིད་ལ་འབུལ། སྨན་འདི་བཏོན་ན་ཕྱིན་ཆད་མི་འོང་ཟེར། བུ་འདི་བསོད་ནམས་ལྡན་པར་རྟོགས་ནས་ནི། རྒྱལ་པོས་མངའ་མཛད་དྷརྨ་པཱ་ལར་བཏགས། རྒྱལ་པོ་འདས་ནས་རྒྱལ་སྲིད་མངའ་དབང་བསྐུར། ས་བདག་ཆེན་པོ་དཔལ་ལྡན་ཆོས་སྐྱོང་དེས། གཙུག་ལག་བཞེངས་ཕྱིར་ལྟས་མཁན་ལ་དྲིས་པས། དཀའ་ཐུབ་ལྷ་གནས། དཀའ་ཐུབ་ལྷ་གནས་ནས་བླངས་ཀོང་བུ་རུ། བྲམ་ཟེའི་རས་ལ་སྡོང་བུ་བྱས་ནས་ནི། ཚོང་པོའི་ལས་ལ་མར་ལ་མེ་སྤར་ནས། མཆོད་རྟེན་གང་དུ་ཕུལ་ན། ཆོས་སྐྱོང་གི་སྤྲུལ་པ་ཀོང་བུ་གང་དུ་བསྐྱུར་བ་དེར་བརྩིགས་ཤིང་རྨི་ལམ་ནང་དུ་རྟེན་མཐོང་ནས་དཀོན་མཆོག་མཆོད་དང་སྦྱིན་པ་རྒྱ་ཆེར་བྱས། མར་མེ་ཕུལ་ཚེ་ཀོང་བུ་བྱ་རོག་གིས་ཁྱེར་ཏེ་མཚོ་ཆེན་ཞིག་ཏུ་དོར་བར་གྱུར། རྒྱལ་པོ་ཡིད་ཆད་སྡུག་བསྔལ་ལྡན་པ་ན། ཀླུ་རྒྱལ་མགྲོན་སྒོ་ལྔ་པ་གཅིག་འོངས་ཏེ། དེ་ནི་ཁྱོད་ཀྱི་ཕ་ཡིན་མཚོ་སྐམ་ལ། བརྩིག་ཏུ་གཞུག་གི་ཞག་ནི་བདུན་རེ་བཞིན། དཀོན་མཆོག་མཆོད་སྦྱིན་རྒྱ་ཆེ་གྱིས་ཤིག་ཟེར། བདུན་གསུམ་འདས་ཚེ་མཚོ་དེ་སྐམ་གྱུར་ནས། གཙུག་ལག་ཁང་ཞེས་མཚོ་ཡི་ཤུལ་ཡིན་ཕྱིར། རྒྱ་མཚོ་སྦས་པའི་གཙུག་ལག་ཁང་ཞེས་བྱ། གཉུག་མར་གནས་པའི་དགེ་སློང་རྣམས་ལ་ནི། གྲང་བའི་ནད་ཀྱིས་བཏབ་པ་ཞི་བྱའི་ཕྱིར། ཤིང་རྟས་ཚ་བ་གསུམ་གྱི་སྨན་བསྐྱལ་ནས། ཁྲོན་པར་བླུགས་པས་ཏྲི་ཀ་ཏུ་ཀའམ་ཚ་བ་གསུམ་པའི་གཙུག་ལག་ཁང་དུ་གྲགས། སེང་གེ་བཟང་པོའི་བརྒྱད་སྟོང་འགྲེལ་ཆེན་ཡང་། སྦྱིན་བདག་དཔལ་ལྡན་ཆོས་སྐྱོང་གིས་བྱས་ནས། ཏྲི་ཀ་ཏུ་ཀའི་གནས་སུ་སྦྱར་བར་གསུངས། སྦྱར་བར་གསུངས་བྱས། ད་འདིའི་གསུངས་པ་ནི་ད་ཁ་ཅིག་ཁ་ཅིག་ཁོ་ན་ཞུས་པ་ནང་བཞིན་རེད། ཁ་ཅིག་གིས་ད་ལྟ་ཨུ་ཏན་ཏ་པུ་རིའི་གཙུག་ལག་ཁང་འདི་ག་ཚོད་རེད་ད། ག་ཚོད་རེད་ད། ཚ་བ་གསུམ་གྱི་གཙུག་ལག་ཁང་འདི་ཨུ་ཏན་ཏ་པུ་རིའི་གཙུག་ལག་ཁང་རེད་གསུངས་འདི་འདྲའི་གསུང་གི་ཡོད་རེད། ད་ཨུ་ཏན་ཏ་པུ་རིའི་གཙུག་ལག་ཁང་ཟེར་འདི་ང་ཚོ་མོ་རྩིས་ཀྱི་ད་ལྟ་རིག་འཛིན་རུ་ལང་གསེར་འབྲུག་གིས་བྱས་པ་འདིའི་སྐོར་གྱི་ཁ་སང་བྱུང་རབས་ལོ་རྒྱུས་ཞིབ་ཕྲ་ངོ་སྤྲོད་ཞུས་པ་རེད། ད་གང་ལྟར་མདོར་བསྡུས་པ་ཡིན་ན་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ། གསུངས་པ་ནང་བཞིན་བྱས་བུ་སྟོན་ཆོས་འབྱུང་རེད། དེ་ནང་བཞིན་གྱི་བཀའ་གདམས་ཆོས་འབྱུང་གཉིས་ནང་ལོགས་ལ་ཆ་བཞག་པ་ཡིན་ན་ཨུ་ཏན་ཏ་པུ་རིའི་གཙུག་ལག་ཁང་བཞེངས་པ་འདི་གསུང་གི་ཡོད་རེད། ད་རྗེ་བཙུན་བྱམས་མགོན་གྱི་གང་ལྟར་ཞལ་མཇལ་ཡུལ་ཡས་ཨ་ནི་ཨུ་ཏན་ཏ་པུ་རིའི་བི་ཧ་རིའི་གན་དྷོ་ལའི་སྟེང་གི་ནམ་མཁའ་ལ་ཡིན་ཚུལ་གསལ་ཡོད་རེད། ཡིན་པ་ཡིན་ནའི་གང་ལྟར་བརྒྱད་སྟོང་འགྲེལ་ཆེན་གྱི་ནང་ལོགས་ལ་ཨ་ནི་གཙོ་བོ་མཛད་ས་འདི་ང་ཚོ་ད་ཏྲི་ཀ་ཏུ་ཀ་ཡང་ན་ཚ་བ་གསུམ་གྱི་གཙུག་ལག་ཁང་། འོ་ད་འདི་རྒྱལ་པོ་དྷརྨ་པཱ་ལས་བཞེངས་པའི་ལོ་རྒྱུས་དེ་ཚིགས་བཅད་ཀྱི་ཐོག་ནས་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་ཞིབ་ཕྲ་གསལ་བ་དེ་རེད། དེ་ནང་བཞིན་གྱི་ད་ལྟ་ཀུན་མཁྱེན་ཆོས་འབྱུང་གི་ནང་ལོགས་ལས། ཨ་ནི་བི་ཀ་མ་ལ་ཤི་ལ་རྣམ་པར་གནོན་པའི་ཚུལ་ཁྲིམས་ཀྱི་གཙུག་ལག་ཁང་ཡང་བཞེངས་པ་དེ་འདྲའི་གསུང་གི་ཡོད་རེད། ག་ད་དེ་འདྲའི་བྱས་ནས་བི་ཀ་མ་ལ་ཤི་ལ་རྣམ་གནོན་གྱི་གཙུག་ལག་ཁང་། དེ་ནང་བཞིན་གྱི་ཨུ་ཏནྟ་པུ་རི་འཕུར་བྱེད་ཀྱི་གཙུག་ལག་ཁང་། དེ་ནང་བཞིན་གྱི་ད་ལྟ་ང་ཚོ་ཏི་ཀ་ཏུ་ཀ་ཚ་བ་གསུམ་གྱི་གཙུག་ལག་ཁང་ཡང་ན་རྒྱ་མཚོ་སྦས་པའི་གཙུག་ལག་ཁང་། དེ་བྱས་ནས་གང་ལྟར་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་ད་རྣམ་གནོན་གྱི་གཙུག་ལག་ཁང་། དེ་ནང་བཞིན་གྱི་ད་ལྟ་ཚ་བ་གསུམ་གྱི་གཙུག་ལག་ཁང་ཟེར་མཁན་མི་འདུག་ཡང་ན་རྒྱ་མཚོ་སྦས་པའི་གཙུག་ལག་ཁང་ལ་སོགས་པ་ད་ག་རེ་བཞེངས་མ་ཤེས་དེ་ཚོ། དེ་ནང་བཞིན་ཨུ་ཏནྟ་པུ་རིའི་གཙུག་ལག་ཁང་ང་ཚོ་འཕུར་བྱེད་ཀྱི་གཙུག་ལག་ཁང་ཟེར་ཡོད་རེད། དེ་ཚོ་ག་རེ་ཡིན་མིན་ཞིབ་པ་མ་བསྟན་པ་མང་པོ་ཡོད་རེད། ད་དེ་ནང་བཞིན་གྱི་ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ནང་ལ་གསལ་བ་བཤད་བྱས་པ་ཡིན་ན། ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་མཆོག་དེ་1575་ལོ་ལ་སྐུ་འཁྲུངས་ནས་1634་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱ་གར་ཆོས་འབྱུང་གི་ཁུངས་འདི་ད་ལྟ་གསེར་ཁྲི་མི་རིགས་དཔེ་སྐྲུན་ཁང་ནས་886་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་247་གྱི་ནང་ལོགས་ལ། མཚན་གོ་པཱ་ལ་གསོལ། སྐུ་ཚེ་སྟོད་ལ་བང་ག་ལ་དབང་བསྒྱུར། སྨད་ལ་མ་ག་དྷ་ཡང་དབང་དུ་བསྡུས། ཨུ་ཏནྟ་པུ་རི་དང་ཉེ་བ་ན་ནཱ་ལེནྡྲ་ཞེས་བྱ་བའི་གཙུག་ལག་ཁང་ཞིག་བཞེངས། ཡུལ་ཆེན་པོ་དེ་གཉིས་སུ་དགེ་འདུན་གྱི་སྡེ་མང་དུ་བཙུགས་ཏེ་བསྟན་པ་ལ་མཆོད་པ་རྒྱ་ཆེན་པོ་མཛད་དོ། སློབ་དཔོན་སྤྱོད་པ་བ་སྐུ་འདས་པའི་ཕྱི་ལོ་རྒྱལ་པོ་འདི་རྒྱལ་སྲིད་ལ་དབང་བསྐུར་བ་ཡིན་ཟེར་བ་དབང་པོ་བྱིན་གྱིས་བཤད། ལོ་བདུན་ནས་ཡིན་ཟེར་བ་ས་བཟང་དབང་པོས་བཤད་དོ་ཟེར་ཅིག་གསུངས་ཤག་དེ་ནང་བཞིན་གྱི་ད་ལྟ་ཁོང་ལ་ཞུས་པ་ནང་བཞིན་རྒྱལ་པོ་ཨ་ནི་གོ་པཱ་ལས་ད་ལྟ་ཨུ་ཏནྟ་པུ་རི་གཙུག་ལག་ཁང་གི་ཐག་ཉེ་པོ་ལ་ཡང་ནཱ་ལེནྡྲའི་གཙུག་ལག་ཁང་བཞེངས་པ་ལ་སོགས་པ་དེ་ཡིན་ཞེས་གསུངས་འདུག་བ། དེ་ནང་བཞིན་ད་ལྟ་པཎ་ཆེན་བསོད་ནམས་གྲགས་པས་བརྩམས་པའི་ཨ་ནི་དེབ་ཐེར་དམར་པོ་གསར་མའི་ནང་ལ་འཁོད་པ་བཤད་བྱས་པ་ཡིན་ན། ད་པཎ་ཆེན་བསོད་ནམས་གྲགས་པ་མཆོག་དེ་1478་ལོ་ལ་སྐུ་འཁྲུངས་ནས་1554་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་དེབ་ཐེར་དམར་པོ་གསར་མ་དེ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་889་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ལྔ་པའི་ནང་ལོགས་ལ། ཨ་ནི་འདི་གསུངས་ཤག་སྐབས་ཤིག་ཏུ་བྲན་མོ་ཞིག་ལ་ཤིང་གི་ལྷ་ཞིག་གི་བུ་བྱུང་བ་ཕས་ནོར་བུ་བྱིན་པས་ས་ལ་དབང་བསྒྱུར་བའི་རྒྱལ་པོར་གྱུར་ཏེ་གོ་པཱ་ལ་ཞེས་གྲགས་སོ། དེ་ཡིས་ནཱ་ལེནྡྲའི་གཙུག་ལག་ཁང་བཞེངས། དེའི་བཙུན་མོ་ལ་ཀླུའི་རྒྱལ་པོ་ཞིག་གི་བུ་བྱུང་བ་ལ་རྒྱལ་པོ་དཔལ་ལྡན་ཆོས་སྐྱོང་དུ་གྲགས་ཏེ། རྒྱལ་པོ་དཔལ་ལྡན་ཆོས་སྐྱོང་དུ་གྲགས་ཏེ། འདིས་ཨུ་ཏནྟ་པུ་རིའི་གཙུག་ལག་ཁང་དང་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་བཞེངས། དེ་ལ་སྲས་རྒྱལ་པོ་དང་པཎྜི་ཏ་དང་གྲུབ་ཐོབ་དང་སྡིག་སྤྱོད་ཀྱི་རྒྱལ་པོ་སྟེ་བཞི་བྱུང་བའི་ཕྱི་མ་ལ་བུདྡྷི་ཝꯜླ་བྷ། དེའི་སྲས་རྒྱལ་པོ་ས་སྐྱོང་། འདི་ཡི་སློབ་དཔོན་སེང་གེ་བཟང་པོ་ཤེལ་ཕྱོགས་ཀྱི་སྡེ་པ་རྣམས་བརྩམས་པའི་སྦྱིན་བདག་མཛད་པར་གྲགས་ནའང་རྒྱལ་ཐོ་འགྲེལ་ཆེན་རང་དུ་ནི་དཔལ་ལྡན་ཆོས་སྐྱོང་གིས་མཛད་པར་བཤད་དོ་ཞེས་གསུངས་ཤག་ག་ད་མདོར་བསྡུས་པ་ཡིན་ན་ད་ལྟ་ང་ཚོས་ངོ་སྤྲོད་ཞུ་ཡས་ཀྱི་གཙུག་ལག་ཁང་། འོ་དེ་འདྲའི་བྱས་ནས་གང་ལྟར་སློབ་དཔོན་སེང་གེ་བཟང་པོས་ཨ་ནི་བསྟན་བཅོས་མཛད་སའི་ཡུལ་ད་ལྟ་ཚ་བ་གསུམ་གྱི་གཙུག་ལག་ཁང་ཨ་ནི་ས་ཆ་ག་པར་ཆགས་ཡོད་རེད་ཟེར་ལབ་པ་ཡིན་ན། དེའི་སྐོར་དེ་ད་ལྟ་བཙན་པོ་སྐུ་ཕྲེང་བཞི་པ་ཨ་ནི་འཇམ་དཔལ་བསྟན་འཛིན་འཕྲིན་ལས་མཆོག་གིས་མཛད་པའི་འཛམ་གླིང་རྒྱས་བཤད་ནང་ལ་དེ་འདྲ་གསུངས་ཤག་ད་བཙན་པོ་སྐུ་ཕྲེང་བཞི་པ་མཆོག་དེ་1789་ལོ་ལ་སྐུ་འཁྲུངས་ནས་1839་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་འཛམ་གླིང་རྒྱས་བཤད་ཀྱི་ཁུངས་འདི་ད་ལྟ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་2013་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་64་ནང་ལོགས་ལ་ད་ལྟ་མ་པུ་ཏ་ཝ་ལ་ད་ནས་ཨ་ནི་པ་ཀ་ར་ཐི་བརྒལ་བའི་ཤར་འགྲམ་ན་ཡུལ་ཝ་རིན་ཏ་དེའི་ཤར་ཕྱོགས་གངྒཱ་ལ་ཡོད། དེར་རང་རེའི་བོད་ཀྱི་གཙང་པོ་རྒྱ་མཚོར་འབབ་ས་དང་ཧ་ཅང་མི་རིང་བའི་གཙང་པོ་དང་ཆུ་བོ་གངྒཱ་གཉིས་ཀྱི་བར་དུ་ཏྲ་ཀ་ཟེར་བའི་གྲོང་ཁྱེར་རྒྱང་གྲགས་12་ཀྱི་ཚད་ཅན་དང་། འདི་དང་ཉེ་སར་མཚོ་ཞིག་གི་དབུས་སུ་དཔལ་ཚ་བ་གསུམ་གྱི་ལྷ་ཁང་ཡོད་པ་དེར་དེང་སང་ཡང་ད་དུང་ཐེག་ཆེན་པའི་དགེ་འདུན་20་ལྷག་བཞུགས་ཡོད། དགེ་འདུན་20་ལྷག་བཞུགས་ཡོད་ཅེས་ཡུལ་དེའི་བེ་ར་ཀི་ཞིག་ལས་ཁོ་བོས་དངོས་སུ་ཐོས་ཞེས། འོ་དེ་འདྲ་ཡིན་དུས་ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡག་གི་ཚ་བ་གསུམ་གྱི་གཙུག་ལག་ཁང་དེ་ཨ་ནི་ས་ཆ་ག་པར་ཆགས་ཡོད་མེད་སྐོར་དེ་འཛམ་གླིང་རྒྱས་བཤད་ནང་ལ་གསལ་བ་དེ་རེད། འོ་ད་དེ་ཡན་ཆད་དེ་སློབ་དཔོན་སེང་གེ་བཟང་པོས་གཙོ་བོ་མཛད་པ་འཕྲིན་ལས་ཤེར་ཕྱིན་གྱི་གཞུང་འཆད་ས། ཨ་ནི་ཡང་སྒོས་ཤེར་ཕྱིན་གྱི་ད་ལྟ་བསྟན་བཅོས་རྒྱལ་ཐོ་འགྲེལ་ཆེན་ལ་སོགས་པ་མཛད་སའི་ཡུལ། འོ་ཚ་བ་གསུམ་གྱི་གཙུག་ལག་ཁང་ཟེར་དེ་འོ་ད་དེ་འདྲ་ཞིག་རེད་ཤག་འོ་དེ་ནས་ད་ནང་གསེས་བཞི་པ་དེ་རེད། གསུམ་པ་ནས་འཕྲོས་ནས་ཡང་ད་ལྟ་གོང་དུ་ཞུས་པ་རེད་བ། ད་བཞི་པ་དེ་སློབ་དཔོན་སེང་གེ་བཟང་པོའི་བསྟན་བཅོས་དོན་འགྲེལ་རྟོགས་པར་སླ་བའི་སྐོར་དེ་རེད། ད་དེའི་སྐོར་ལ་ཡང་རྗེ་བདག་ཉིད་ཆེན་པོས་མཛད་པའི་བྱང་ཆུབ་ལམ་རིམ་ལམ་གྱི་རིམ་པའི་བརྒྱ་ཆ་བཅུ་པའི་བརྒྱུད་པ་ལས་གསོལ་བ་འདེབས་པའི་ནང་ལ་དེ་འདྲ་གསུངས་ཤག་ད་རྗེ་བདག་ཉིད་ཆེན་པོ་མཆོག་དེ་1357་ལོ་ལ་སྐུ་འཁྲུངས་ནས་1419་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ལམ་རིམ་གྱི་གསོལ་འདེབས་དེའི་ཁུངས་དེ་ད་ལྟ་རྗེའི་བཀའ་འབུམ་ཐོར་བུ་དེ་རེད། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་87་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་དང་པོའི་ནང་ལོགས་ལ། ལམ་མཆོག་ཤེར་ཕྱིན་རྒྱལ་སྲས་སེང་བཟང་ཞབས། རྒྱལ་བའི་མན་ངག་ཀུན་གཟིགས་ཀུ་ས་ལི། འགྲོ་ཀུན་བརྩེ་བས་རྗེས་འཛིན་དགེ་བ་ཅན། འགྲོ་བའི་དེད་དཔོན་གསུམ་ལ་གསོལ་བ་འདེབས་ཅེས། འོ་ད་གསོལ་འདེབས་ཀྱི་ཚིགས་བཅད་འདིའི་རྐང་པ་དང་པོ་དེ་ལ་ཡང་ལམ་མཆོག་ཤེར་ཕྱིན་རྒྱལ་སྲས་སེང་བཟང་ཞབས་ཟེར་བྱས། འོ་ད་བསྔགས་པ་མཛད་པ་ནང་བཞིན་མདོར་བསྡུས་པ་ཡིན་ན་འགྲོ་བའི་དེད་དཔོན་གསུམ་གྱི་ཡ་གྱལ་ལམ་མཆོག་ཤེས་བཞིན་རྒྱས་པར་མཛད་པའི་སློབ་དཔོན་སེང་གེ་བཟང་པོས་མཛད་པའི་ད་ལེགས་བཤད་ནང་ལོགས་ནས། ད་ང་ཚོ་ངོ་སྤྲོད་ཞུ་ཡ་དེ་བསྟན་བཅོས་བཞི་པ་དེ་རེད། བསྟན་བཅོས་བཞི་པ་དོན་འགྲེལ་རྟོགས་པར་སླ་བ་དེ་རེད། དོན་འགྲེལ་རྟོགས་པར་སླ་བ་ཟེར་ཡ་དེའི་བརྗོད་བྱ་ག་རེ་རེད། ཨ་ནི་གཞུང་ཚད་ག་ཚོད་ཡོད་རེད། ཨ་ནི་སྒྱུར་བྱེད་སུས་བསྒྱུར་རེད། ཨ་ནི་ཚུལ་ཇི་ལྟར་སུ་བསྒྱུར་བ་རེད། ཨ་ནི་བསྟན་བཅོས་མཛད་པའི་མཛད་ཚུལ་ག་འདྲ་རེད་ཟེར་ལབ་པ་ཡིན་ན་དེའི་སྐོར་དེ། ཞལ་གསལ་བ་དེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་ཁ་སང་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ད་ལྟ་སློབ་དཔོན་སེང་གེ་བཟང་པོའི་བསྟོད་པ་ད་ལྟ་བསྔགས་པ་རབ་ཏུ་བྱེད་པ་ཐེག་ཆེན་ཆོས་ཀྱི་སྒྲ་དབྱངས་ཟེར་དེ་ནང་གསལ་བ་དེ་ཞུ་གི་ཡིན། ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་དེ་1713ལོ་ལ་སྐུ་འཁྲུངས་ནས་1793ལོ་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་སེང་བཟང་གི་བསྔགས་པ་འདིའི་ཁུངས་འདི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་གསུང་འབུམ་པོད་ལྔ་པ་དེའི་ནང་གི་དཔེ་རིང་གི་ཤོག་གྲངས་25འི་རྒྱབ་ཤོག་ཨ་ནི་ཡིག་འབྲི་བཞི་པ་ནས་འདི་འདྲ་གསུངས་ཤག་དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་དེ་བསྒོམས་པའི་ཚེ་སྦྱོར་བའི་ཆོས་དྲུག་སྔོན་དུ་བཏང་། སྙན་ནས་སྙན་དུ་བརྒྱུད་པའི་མན་ངག་བཞིན་དཔྱད་སྒོམ་དང་སྦྱོར་སྒོམ་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྒོམས་པ་ལས་ལམ་གྱི་རིམ་པ་རྣམས་སྐྱེ་ཚུལ་དང་། ལམ་གྱི་རྟོགས་པ་རྣམས་སྐྱེ་ཚུལ་དང་ཐུན་མཚམས་སུ་ཇི་ལྟར་བྱ་བ་དང་རང་གི་རྒྱུད་སྨིན་ནས་གདུལ་བྱ་གཞན་རྗེས་སུ་འཛིན་ཚུལ་རྣམས་སྟོན་པ་ལ་སློབ་དཔོན་སེང་གེ་བཟང་པོས་དོན་འགྲེལ་རྟོགས་པར་སླ་བ་མཛད་ཅིང་ཟེར། འོ་ད་དེའི་སྐོར་དེ་ཞིབ་ཕྲ་ཡོད་པ་དེ་གཅིག་དེ་རེད་ཤག་ད་ག་ད་མདོར་བསྡུས་པ་ཡིན་ན། སློབ་དཔོན་སེང་གེ་བཟང་པོས་མཛད་པའི་ཨ་ནི་བཅོམ་ལྡན་འདས་ཡོན་ཏན་རིན་པོ་ཆེ་སྡུད་པའི་ཚིགས་སུ་བཅད་པའི་ཨ་ནི་དཀའ་འགྲེལ་གྱི་མཛད་བྱང་ནང་ལ་གཞི་བཞག་བྱས་པ་ཡིན་ནའི་ཨ་ནི་མཛད་བྱང་འདི་ད་གང་ཚོ་རྒྱ་གཞུང་ཆགས་བསྡད་རེད། རྒྱ་གཞུང་ནང་ནས་ཤེར་ཕྱིན་པོད་བྱས་པ། དེ་བ་འདྲ་52པ་དེའི་ཤོག་གྲངས་190འི་ནང་ལོགས་ལ་དེ་འདྲ་གསུངས་ཤག་རྣལ་འབྱོར་མཁས་པ་འགས་ཀྱང་སྔོན་ཆད་ཡུམ་འདིའི་སྒྲུབ་པ་རིགས་པས་མ་རྟོགས་པ། གཏི་མུག་མུན་ནག་སྨག་ནི་མ་ལུས་བསལ་བའི་མགོན་པོས་མཁྱེན་ནས་གསུངས་པ་ཡི། རིགས་པ་ལེགས་ལྡན་ཚིག་གིས་དེ་བཤད་པ་ལས་བདག་གིས་བསོད་ནམས་གང་ཐོབ་པ། དེ་ནི་ཡོན་ཏན་རིན་ཆེན་སྡུད་ལས་འདི་ནི་འགྲོ་བས་མྱུར་དུ་ཐོབ་པར་ཤོག་གང་ཞིག་མངོན་པར་རྟོགས་རྒྱན་གྱིས། དེ་ཡི་འདོད་དོན་རབ་གསལ་བ། ཤེས་རབ་ཕ་རོལ་ཕྱིན་བཤད་པ། རྫོགས་པར་རྟོགས་པར་སླ་བ་ཡིན། རྒྱས་པའི་སྡེབ་སྦྱོར་དེ་གཅིག་པའི་ཚིགས་སུ་བཅད་པ་ཡོངས་བརྩིས་ཏེ་ཕྱེ་བས་སྟོང་ཕྲག་གཉིས་དག་དང་། བརྒྱ་ཡིས་འདི་ལ་ཤེས་པར་བྱ། གསུངས་པ་ནང་བཞིན་གང་ལྟར་མདོར་བསྡུས་པ་ཡིན་ན། ད་ལྟ་ང་ཚོས་ངོ་སྤྲོད་ཞུ་ཡག་གི་གཞུང་འདིའི་གཞུང་ཚད་ལ་ཡང་ཤོ་ལོ་ཀ་2100ཐམ་པ་ཡོད་པ། ཨ་ནི་བལ་ཡུལ་གྱི་པཎྜི་ཏ་ད་ལྟ་ཛི་ཏ་ཧང་ཟེར་ཡ་འདི་ལ་ཡང་ག་ཚོད་རེད། ཤཱནྟི་ཀ་པ་དང་བོད་ཀྱི་ལོ་ཙཱ་བ་ཨ་ནི་འབྲོ་སེང་ག་ཤཱཀྱ་འོད་ཀྱིས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཅིག་བསྟན་བཅོས་ཆགས་བསྡད་ཤག་བསྟན་བཅོས་འདིའི་ལེགས་སྦྱར་གྱི་མ་དཔེ་དེ། ད་ལྟ་བཞུགས་ཡོད་རེད། འོ་ད་དེ་འདྲ་བྱས་ནས་གང་ལྟར་སློབ་དཔོན་སེང་གེ་བཟང་པོས་མངོན་རྟོགས་རྒྱན་གྱི། ཨ་ནི། ད་མངོན་རྟོགས་རྒྱན་སྙིང་བསྡུས་དང་སྦྱར་བ། དེ་ནང་བཞིན་གྱི་བརྒྱད་སྟོང་པ་དང་སྦྱར་བ། ཨ་ནི་ཡོན་ཏན་རིན་པོ་ཆེ་སྡུད་པ་དང་སྦྱར་བ། འོ་དེ་འདྲ་གི་བསྟན་བཅོས་དེ་ཚོ་སློབ་དཔོན་སེང་གེ་བཟང་པོས་མཛད་པ་རེད། དེ་ནང་བཞིན་གྱི་མངོན་རྟོགས་རྒྱན་འབུམ་པ་དང་སྦྱར་བ། མ་མཛད་པ་ཡིན་པ་ཡིན་ནའི་ངེས་པར་སྦྱོར་དགོས་པ་གང་ལྟར་སློབ་དཔོན་གྱི་དགོངས་པ་ཡིན་པ་དེ་འདྲ་གསུང་གི་ཡོད་རེད། དེ་ཡིན་པའི་ཁུངས་ག་རེ་ཡོད་རེད་ཟེར་ནས་ལབ་པ་ཡིན་ན། ཨ་ནི་ཡུམ། ད་ལྟ་རྒྱས་འབྲིང་བསྡུས་གསུམ་གྱི་དངོས་པོའི། ཡུམ་རྒྱས་འབྲིང་བསྡུས་གསུམ་ཀའི་གང་ལྟར་དངོས་པོ་བརྒྱད་དང་ཨ་ནི་དེ་ལས་ནང་གསེས་ཀྱི་དབྱེ་བ་ཕྱེ་ཡོང་དུས་དོན་70བྱས་བྱས། དངོས་ཀྱི་དོན་70སྒོ་ནས་གང་ལྟར་ཐེག་པ་ཆེན་པོའི་ལམ་གྱི་ལུས་ཡོངས་སུ་རྫོགས་པ། ཨ་ནི་ས་ལམ་འབྲས་བུ་དང་བཅས་པ་སྟོན་པ་ལ་ཡང་ཨ་ནི་ཚིག་རྒྱས་བསྡུས་མ་གཏོགས་གང་ལྟར་དོན་ལ་ཡང་ཨ་ནི་ཁྱད་པར་མེད་པ་ཡིན་པ་ཡིན་ཙང་། ཨ་ནི་མངོན་རྟོགས་རྒྱན་འདི་ཡུམ་རྒྱས་འབྲིང་བསྡུས་གསུམ་ཀའི་ཨ་ནི་རྒྱན་དུ་ཨ་ནི་འབད་པ་ཆེན་པོས་སྒྲུབ་པར་མཛད་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་བདག་ཉིད་ཆེན་པོ་སློབ་དཔོན་སེང་གེ་བཟང་པོའི་ཨ་ནི་དགོངས་པ་བསྐང་བྱས་གང་ལྟར་མངོན་རྟོགས་རྒྱན་ཡུམ་དང་། མངོན་རྟོགས་རྒྱན་ཡུམ་རྒྱས་པ་འབུམ་དང་སྦྱོར་ཚུལ་དེ་གོང་ལ་ཞུས་པའི་ད་ལྟ་སློབ་དཔོན་སེང་གེ་བཟང་པོའི་འོ་ད་བསྔགས་པ་གཞུང་དེའི་ནང་ལ་ཞིབ་ཕྲ་གསལ་ཡོད་རེད། ད་གཞན་ཡང་ད་ལྟ་འཁོན་སྟོན་དཔལ་འབྱོར་ལྷུན་གྲུབ་མཆོག་གིས་མཛད་པའི་འཇིགས་བྱེད་ཀྱི་ཆོས་འབྱུང་ནང་དེ་འདྲ་གསུངས་ཀྱི་འདུག་ད་འཁོན་སྟོན་དཔལ་འབྱོར་ལྷུན་གྲུབ་མཆོག་དེ་1561ལོ་ལ་སྐུ་འཁྲུངས་ནས་1637ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་འཇིགས་བྱེད་ཀྱི་ཆོས་འབྱུང་དེ་ད་ལྟ་སྲིད་ཚོགས་ནང་བསྟན་དཔེ་རྙིང་འཚོལ་བསྡུ་ཕྱོགས་སྒྲིག་ཁང་ནས་2016ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་232ཀྱི་ནང་ལོགས་ལ་ཨ་ནི་སློབ་དཔོན་འཇམ་དཔལ་བཤེས་གཉེན་དེ་སྐུ་ཚེ་རིག་འཛིན་བརྙེས་པའི་རྡོ་རྗེ་གདན་གྱི་རྒྱབ། ཀུ་ས་ཛ་ཞེས་པའི་ནགས་སུ་བཞུགས་སོ། ཕྱིས་སློབ་དཔོན་སེང་གེ་བཟང་པོའི་སློབ་མ་སངས་རྒྱས་ཡེ་ཤེས་ཞབས་ཀྱིས་ལེགས་པར་གསན་པ་ཡིན་ཏེ། དེ་སྤྱིར་རིག་གནས་ཐམས་ཅད་ལ་མཁས་པ། ཁྱད་པར་སློབ་དཔོན་སེང་གེ་བཟང་པོ་ལ་ཕར་ཕྱིན་གསན་ཏེ་སྦྱངས་པས་མཐར་ཕྱིན་པ་མཁྱེན་ཞེས། འོ་འཇིགས་བྱེད་ཆོས་ནང་ལ་འདི་གསལ་ཤག་འདི་གསལ་བ་ནང་བཞིན་གང་ལྟར་སློབ་དཔོན་སེང་བཟང་གི་ཨ་ནི་གསུང་ལས་སྐྱེས་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ལ་མཚོན་པ་ཡིན་ནའི་གོང་ལ་ཞུས་པ་ནང་བཞིན། གཙོ་བོ་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱིས་མཚོན་པའི་སྙན་གྲགས་ཅན། སློབ་དཔོན་སངས་རྒྱས་ཞབས་ཀྱིས་མཚོན་པའི་བློ་ད་ག་ཚོད་རེད་བསྟན་པ་མཛད་པའི་ཨ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་ནི་མང་པོ་ཅིག་གསོ་སྐྱོང་གནང་ཡོད་རེད། ད་འདི་ནས་སློབ་དཔོན་སེང་གེ་བཟང་པོའི་བསྟན་བཅོས་གཅིག་དེ་རེད། ད་ལྟ་སྡེ་ཚན་ལྔ་པ་དེ། སློབ་དཔོན་སེང་གེ་བཟང་པོའི་སྤྱི་ཡོངས་ཀྱི་ང་ཚོ་བསྟན་བཅོས་དང་ཨ་ནི་རྒྱ་འགྲེལ་21ཟེར་གྱི་ནང་ནས་ད་མང་ཤོས་ཅིག་ཕལ་ཆེར་སློབ་དཔོན་སེང་གེ་བཟང་པོའི་གསུང་རབ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྔ་པ་དེ་ལ་ཡང་ཨ་ནི་རྒྱན་གྱི་འགྲེལ་པ་རྒྱ་འགྲེལ་21གི་སྐོར་དེ་མདོར་བསྡུས་ཞུ་གི་ཡིན། ད་དེ་ཡང་ད་ལྟ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་འདི་འདྲ་གསུངས་ཤག་དེའི་ཁུངས་འདི་ད་ལྟ་མངོན་རྟོགས་རྒྱན་གྱི་ མངོན་རྟོགས་རྒྱན་གྱི་འགྲེལ་པ་དོན་གསལ་གྱི་གླེང་བརྗོད་ནང་ལ་གསལ་བ་དེ་རེད། ད་ལྟ་ཝཱ་ར་ཎ་སི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནས་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཀ་ནས་མར་ལ་བར་དུ་འདུག་འོ་དེའི་ནང་ལོགས་ལ་གསལ་བ་དེ་ད་ང་ཐོག་ནས་མར་ངོ་སྤྲོད་ཞུ་གི་ཡིན། ད་གང་ལྟར་བསྟན་བཅོས་ཆེན་པོ་མངོན་རྟོགས་རྒྱན་ལ་ཡང་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་མཁས་གྲུབ་རྣམ་པ་ཚོས་བརྩམས་པའི་འགྲེལ་བཤད་མདོ་དོན་ལ་སོགས་པ་མཐའ་ཡས་པ་ཅིག་བཞུགས་ཡོད་པ་ཨ་ནི་ཐེ་ཚོམ་ཡོད་མ་རེད། ཡིན་པ་ཡིན་ན་ང་ཚོ་བོད་གངས་ཅན་གྱི་གཙུག་ན་ཚུར་ལེགས་སྦྱར་སྐད་ནས་བསྒྱུར་བ་དེ་ལ་ཡང་ཨ་ནི་རྒྱ་འགྲེལ་ཉེར་གཅིག་ཟེར་བྱས་ཨ་ནི་བསྟན་བཅོས་ཁག་21ཡོད་རེད། འདི་ནང་བཞིན་གྱི་རྒྱ་འགྲེལ་དེ་ཚོ་ལ་ཡང་ཁག་21ཡོད་པ་དེ་ཚོ་ལ་ཡང་ཡོངས་གྲགས་ང་ཚོ་རྒྱ་འགྲེལ་ཉེར་གཅིག་བྱས། ཨ་ནི་བོད་ཀྱི་མཁས་པ་རྣམ་པ་ཚོས་འགྲེལ་བཤད་མཛད་མཁན་ཡོངས་ལ་ཡང་རླུང་ལྟར་གྲགས་པ་རེད། ཡིན་པ་ཡིན་ན་རྒྱ་གར་མཁས་པའི་ཨ་ནི་གསུང་ལ་ཡང་ཨ་ནི་ད་དོགས་པ་མེད་པ་རྒྱ་གར་མཁས་པའི་གསུང་ཡིན་མིན་ཐེ་ཚོམ་མེད་པ་18ཡོད་རེད། ད་དེ་ཡང་ཡོངས་སུ་གྲགས་པ་ཨ་ནི་རྒྱ་འགྲེལ་ཉེར་གཅིག་དེ་ཚོའི་ད་མདོ་དང་སྦྱར་བ་12། ཨ་ནི་མ་སྦྱར་བ་དགུ་ཨ་ནི་ཡོད་རེད། དེའི་ནང་ནས་ཐོག་མར་ད་མདོ་རྒྱན་སྦྱར་བ་12ལ་ཆ་བཞག་པ་ཡིན་ནའི་ཨ་ནི་འཕགས་པ་གྲོལ་སྡེས་མཛད་པའི་ཉི་ཁྲི་སྣང་བ། ཨ་ནི་པཎྜི་ཏ་ད་ལྟ་གུ་མི་འཆི་མེད་དང་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་བསྒྱུར་བ་ད་ལྟ་སྡེ་དགེའི་པོད་བཀའ་ནང་བཞུགས་པ། དེ་ནས་གཉིས་པ་དེ་ལ་ཡང་བཙུན་པ་རྣམ་གྲོལ་སྡེས་མཛད་པའི་ཉི་ཁྲི་རྣམ་འགྲེལ། དེ་ལ་ཡང་ད་གཞུང་ཚད་ཤོ་ལོ་ཀ་5400ཡོད་པ། དེ་ཡི་བལ་པོ་ཞི་བ་བཟང་པོ་དང་ཨ་ནི་བོད་ཀྱི་ལོ་ཙཱ་བ་ཨ་ནི་འབྲོག་མི་སེང་གེ་ཤཱཀྱ་འོད་ཀྱིས་བསྒྱུར་བ་རེད། དེ་ནས་གསུམ་པ་དེ་ལ་ཡང་སློབ་དཔོན་སེང་གེ་བཟང་པོས་མཛད་པའི་ཉི་ཁྲི་ལེགས་བརྒྱད་མ། དེའི་གཞུང་ཚད་ལ་ཡང་བམ་པོ་74ཡོད་པ། ཨ་ནི་བསྒྱུར་མཁན་དེ་བལ་པོ་ཞི་བ་བཟང་པོ་དང་ལོ་ཙཱ་བ་ཨ་ནི་ཚུལ་ཁྲིམས་རྒྱལ་བས་བསྒྱུར་ཆགས་བསྡད་ཡོད་རེད། དེ་ནས་བཞི་པ་དེ་ལ་ཡང་རིན་ཆེན་འབྱུང་གནས་ཞི་བས་མཛད་པའི་ཉི་ཁྲི་དག་ལྡན། ད་འདི་ཡི་སྤྱི་ཡོངས་ཀྱི་ང་ཚོ་མངོན་རྟོགས་རྒྱན་གྱི་རྒྱན་དེ་ཨ་ནི་སེམས་ཙམ་པའི་ལུགས་ལ་བཀྲལ་ཡོད་རེད། དེ་ནང་བཞིན་གྱི་འདིའི་བསྒྱུར་མཁན་དེ་པཎྜི་ཏ་ཨ་ནི་སུ་བ་དྷི་ཤཱནྟི་དང་ལོ་ཙཱ་བ་ཤཱཀྱ་བློ་གྲོས་དང་དགེ་བའི་བློ་གྲོས་གཉིས་ཀྱིས་ཨ་ནི་བསྒྱུར་བ་དེ་ལ་ཡང་ཕྱིས་སུ་བལ་པོ་ཞི་བ་བཟང་པོ་དང་ཨ་ནི་ལོ་ཙཱ་བ་ད་ལྟ་འགོས་ཁུག་པ་ལྷས་བཙས་ཀྱིས་ཨ་ནི་འདི་ལ་བསྒྱུར་བཅོས་གནང་ཡོད་རེད། འོ་ད་འདི་ཡན་ཆད་འདི་གང་ལྟར་ཉི་ཁྲི་དང་སྦྱར་བ་བཞི་པོ་དེ་རེད། འདི་ནས་དང་པོ་འདི་ལ་སློབ་དཔོན་སེང་གེ་བཟང་པོས་མཛད་པའི་རྒྱན་སྣང་། འོ་རྒྱན་སྣང་དེ་ལ་ཡང་ཨ་ནི་ཤོ་ལོ་ཀ་8000ཡོད་རེད། དེ་ལ་ཡང་པཎྜི་ཏ་སུ་བ་ཤི་ཏ་དང་ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོས་བསྒྱུར་བ་རེད། སླར་ཡང་དེའི་རྗེས་ལ་ཡང་ཇོ་བོ་རྗེ་དང་ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོས་ཡུལ་དབུས་ཀྱི་ཡང་དཔེ་དང་བསྟུན་ནས་དེ་ལ་ཡང་བསྒྱུར་བཅོས་གནང་ཡོད་རེད། ཡང་དེ་ལ་ཡང་བསྒྱུར་ད་ལྟ་པཎྜི་ཏ་ཨ་ནི་དྷ་རི་པཱ་ལ་དང་ཨ་ནི་ལོ་ཙཱ་བ་ད་ལྟ་བློ་ལྡན་ཤེས་རབ་ཀྱིས་ཡང་དག་པར་བཅོས་པ་བསྟན་བཅོས་གཅིག་དེ་རེད། དེ་ནས་གཉིས་པ་དེ་ལ་ཡང་ད་ལྟ་རིན་ཆེན་འབྱུང་གནས་ཞི་བས་མཛད་པའི་སྙིང་པོ་མཆོག་ཟེར་དེ་རེད། དེ་ལ་ཡང་ཨ་ནི་ཤོ་ལོ་ཀ་8000ཡོད་རེད། ད་འདི་ཡང་རྒྱན་སེམས་ཙམ་པ་ཁོངས་ལ་བཀྲལ་བ་དེ་རེད། དེ་བསྒྱུར་མཁན་དེ་ད་ལྟ་པཎྜི་ཏ་ཨ་ནི་ཤྲཱི་སུ་བོ་དྷི་ཤཱནྟི་དང་ལོ་ཙཱ་བ་ཤཱཀྱ་བློ་གྲོས་ཀྱིས་བསྒྱུར་བ་རེད། དེ་ནས་གསུམ་པ་དེ་ལ་འཇིགས་མེད་འབྱུང་གནས་སྦས་པས་མཛད་པའི་ད་དེ་ཨ་བྷ་ཡ་ཀ་ར་ཟེར་དེ་རེད། འཇིགས་མེད་འབྱུང་གནས་སྦས་པས་མཛད་པའི་གནད་ཀྱི་ཟླ་ཟེར་དེ་པཎྜི་ཏ་ཁོ་རང་དང་ད་པཎྜི་ཏ་དེ་ཉིད་ལབ་ཡོད་རེད། པཎྜི་ཏ་དེ་ཉིད་དེ་འཇིགས་མེད་འབྱུང་གནས་སྦས་པ་དང་ཨ་ནི་བོད་ཀྱི་ལོ་ཙཱ་བ་ཤེས་རབ་དཔལ་གྱིས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་བསྒྱུར་གནང་བ་བྱས་བྱས་གང་ལྟར་མདོར་བསྡུས་པ་ཡིན་ན་བརྒྱད་སྟོང་དང་སྦྱར་བ་གསུམ་པ་དེ་རེད། ད་དེ་ནས་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱིས། ད་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་འདི་ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡག་གི་སློབ་དཔོན་སེང་གེ་བཟང་པོའི་སློབ་མ་མཆོག་ཏུ་གྱུར་པ་གཅིག་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་རེད། ཁོང་གིས་མཛད་པའི་ཨ་ནི་འདུལ་བའི་དཀའ་འགྲེལ་གཞུང་ཚད་བམ་པོ་དྲུག་ཡོད་པ་གཅིག་འདི་རྒྱ་གར་གྱི་པཎྜི་ཏ་ཨ་ནི་བི་དྷ་ཡ་སིངྷ་ཀ་ར་དང་ཨ་ནི་ལོ་ཙཱ་བ་དཔལ་བརྩེགས་ཀྱིས་བསྒྱུར་བ་གཅིག་བྱས། དེ་ནས་གཉིས་པ་དེ་ལ་སློབ་དཔོན་སེང་གེ་བཟང་པོ་རང་ཉིད་ཀྱིས་མཛད་པའི་ཨ་ནི་དོན་འགྲེལ་རྟོགས་པར་སླ་བ་འདིའི་གཞུང་ཚད་ལ་ཡང་ཤོ་ལོ་ཀ་2100ཐམ་པ་ཡོད་པ་བྱས། འདི་བལ་པོ་ཞི་བ་བཟང་པོ་དང་འབྲོག་ཤཱཀྱ་འོད་ཀྱིས་བསྒྱུར་བ་རེད། དེ་ནས་གསུམ་པ་དེ་ལ་ཁ་ཆེ་དྷརྨ་ཤྲཱིས་མཛད་པར་གྲགས་པའི་ད་ལྟ་ཤེར་ཕྱིན་མཛོད་ཀྱི་ལྡེ་མིག་ཟེར་ཡ་དེ་རེད། དེ་བ་རི་ལོ་ཙཱ་བས་བསྒྱུར་རེད། འོ་ད་འདི་ཡན་ཆད་དེ་གང་ལྟར་སྡུད་པ་དང་སྦྱར་བའི་རྒྱ་འགྲེལ་21ནང་གི་སྡུད་པ་དང་སྦྱར་བ་གསུམ་དེ་རེད། ད་དེ་ནས་ཁ་ཆེ་དྷརྨ་ཤྲཱིས་མཛད་པར་གྲགས་པའི་སྟོང་ཕྲག་བརྒྱད་པའི་བཤད་པ་འདི་ལ་ཡང་དམིགས་བསལ་གྱི་འགྱུར་བྱང་གསལ་ཡོད་མ་རེད། རྒྱ་གར་དང་བོད་ཀྱི་ཨ་ནི་པཎྜི་ཏ་དང་མཁན་པོ་དང་ལོ་ཙཱ་བ་སུས་བསྒྱུར་ཡོད་མེད་འགྱུར་བྱང་འདི་གསལ་ཡོད་མ་རེད། འདི་ད་ལྟ་འབུམ་རྐྱང་པ་དང་སྦྱར་བ་གཅིག་ཡོད་པ་འོ་ད་དེ་རེད། ད་དེ་ནས་དྲན་པའི་ཡེ་ཤེས་གྲགས་པ། ད་དྲན་པའི་ཡེ་ཤེས་གྲགས་པ་དེ་ང་ཚོ་བོད་སྐད་ཀྱི་མཚན་རེད། ལེགས་སྦྱར་སྐད་ལ་ཡང་ཡོངས་གྲགས་སློབ་དཔོན་སྨྲི་ཏི་ཛྙཱ་ན་ཀིརྟི་ཟེར་དེ་རེད། སྨྲི་ཏི་དེ་ང་ཚོ་བོད་སྐད་ཚུར་བསྒྱུར་ཡོང་དུས་དྲན་པའི་ཡེ་ཤེས་གྲགས་པ་ཁོང་གིས་མཛད་པར་གྲགས་པའི་ཡུམ་གསུམ་དང་ཨ་ནི་མཐུན་པར་སྦྱར་བའི་འགྲེལ་པ་འདི་ལ་ཡང་འགྱུར་བྱང་དམིགས་བསལ་གསལ་ཡོད་མ་རེད། ད་མཛད་བྱང་མ་གཏོགས། ད་དེ་ནས་འདི་ང་ཚོ་འབུམ་ཉི་ཁྲི་ཁྲི་བརྒྱད་སྟོང་པ་གསུམ་དང་སྦྱར་བའི་འགྲེལ་པ་གཅིག་ཡོད་པ་འོ་ད་འདི་རེད། མདོ་རྒྱན་སྦྱར་བའི་འགྲེལ་པ་12རེད། ད་འདི་ཡན་ཆད་འདི། ད་དེ་ནས་སློབ་དཔོན་སེང་གེ་བཟང་པོས་མཛད་པའི་ཨ་ནི་འགྲེལ་ཆུང་བམ་པོ་ལྔ་ཡོད་པ་དེ་རེད། ཡོངས་གྲགས་ང་ཚོ་འགྲེལ་པ་དོན་གསལ་ཟེར་དེ་རེད། དེ་ད་ལྟ་པཎྜི་ཏ་བི་ཧ་ཀ་ར་ཨ་ནི་པ་བ་ཧ་དང་ལོ་ཙཱ་བ་ད་ལྟ་དཔལ་བརྩེགས་ཀྱིས་བསྒྱུར་རེད། དེའི་རྗེས་ལ་ཡང་སླར་ཡང་ད་ལྟ་པཎྜི་ཏ་གུ་མི་འཆི་མེད་དང་ལོ་ཙཱ་བ་བློ་ལྡན་ཤེས་རིག་གིས་དག་པར་བྱས་པ་དེ་རེད། ད་དེ་ནས་གཉིས་པ་དེ་ལ་འགྲེལ་ཆུང་དོན་གསལ་གྱི་འགྲེལ་བཤད་ད་ལྟ་ཚིག་གསལ་རྒྱ་གར་གྱི་སློབ་དཔོན་ཆོས་ཀྱི་བཤེས་གཉེན་གྱིས་མཛད་པ་དེ་རེད། དེ་ད་ལྟ་པཎྜི་ཏ་ ཨ་ནི་ཨ་བ་ཧི་ཡུག་ཏ་ཀ་ཏ་ར་ཤྲི་མི་ཏྲ་མན་ཌ་ད་འདི་དང་ཨ་ནི་བོད་ཀྱི་ལོ་ཙཱ་བ་དགེ་སློང་ཆོས་ཀྱི་ཤེས་རབ་ཀྱི་འགྱུར་རེད། དེ་ནས་གསུམ་པ་དེ་ལ་ཡང་བསྐྱར་ཨ་ནི་འགྲེལ་ཆུང་དོན་གསལ་གྱི་འགྲེལ་བཤད་ཨ་ནི་རྟོགས་པར་དཀའ་བའི་སྣང་བ་ཟེར་དེ་རེད། དེ་གསེར་གླིང་པ་ཆོས་ཀྱི་གྲགས་པས་མཛད་པ་དེ་རེད། དེ་ད་ལྟ་པཎྜི་ཏ་མར་མེ་མཛད་ཡེ་ཤེས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཨ་ནི་ཁོང་གདན་དྲངས་ཀྱི་ལོ་ཙཱ་བ་རིན་ཆེན། མངའ་རིས་ཀྱི་ལོ་ཙཱ་བ་རིན་ཆེན་བཟང་པོའི་འགྱུར་རེད། ད་དེ་ནས་བཞི་པ་དེ་ལ་འགྲེལ་ཆུང་དོན་གསལ་གྱི་མདོ་དོན་ནུབ་སྒོ་བ་ཤེས་རབ་འབྱུང་གནས་བློ་གྲོས་ཀྱིས་མཛད་པ་རེད། ད་ནུབ་སྒོ་བ་ཟེར་དེ་ནཱ་ལེནྡྲ་དང་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་མཁས་པ་དགུ་ཕྲུགས་ཀྱི་ནང་ལོགས་ནས་ཨ་ནི་ནུབ་སྒོ་སྲུང་མཁན་ཤེར་འབྱུང་ཤེས་རབ་འབྱུང་གནས་པའི་བ་ཁ་ལ་ཤེས་རབ་འབྱུང་གནས་བློ་གྲོས་ཀྱིས་མཛད་པའི་གསུང་དེ་རེད། ད་ཁོང་གི་གསུང་འདི་ད་ལྟ་པཎྜི་ཏ་སུ་མ་ཏི་ཀིརྟི་དང་ལོ་ཙཱ་བ་ཀླུ་ལྡན་ཤེས་རབ་ཀྱི་འགྱུར་རེད་བཤད། དེ་ནས་ལྔ་པ་དེ་ལ་རྒྱན་གྱི་མདོ་དོན་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པར་གྲགས་པ། ད་མཛད་པར་གྲགས་པའི་སྐོར་དེ་མ་ཤེས་བ་རེ་མ་ཡོང་མདོག་ཁ་པོ་རེད། ད་འདི་ཡོངས་གྲགས་ང་ཚོ་དོན་བསྡུས་སྒྲོན་མ་ཟེར་དེ་རེད། འདི་པཎྜི་ཏ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བའི་འགྱུར་རེད། དེ་ནས་དྲུག་པ་དེ་ལ་ཁ་ཆེ་གཞོན་ནུ་དཔལ་གྱིས་མཛད་པའི་རྒྱན་གྱི་མདོ་དོན། ད་འདི་ཡི་པཎྜི་ཏ་ཁོ་རང་དང་ཨ་ནི་ལོ་ཙཱ་བ་བཀྲ་ཤིས་རྒྱལ་མཚན་གྱི་འགྱུར་ཆགས་བསྡད་ཡོད་རེད། དེ་ནས་བདུན་པ་དེ་ལ་རིན་ཆེན་གྲགས་ཀྱིས་མཛད་པའི་ཨ་ནི་གྲགས་པའི་ཆ་ཟེར་དེ་རེད། དེ་ཡི་གང་ལྟར་མཛད་པ་པོ་རིན་ཆེན་གྲགས་རང་ཉིད་དང་ཨ་ནི་ལོ་ཙཱ་བ་མཆིམས་ཡོན་ཏན་དཔལ་ཁོང་གི་འགྱུར་ཆགས་བསྡད་ཡོད་རེད། དཔལ་འབར་གྱི། བསྟན་བཅོས་བརྒྱད་པ་འདི་ལ་ཁ་ཆེ་དྷརྨ་ཤྲཱིས་མཛད་པར་གྲགས་པའི་ཤེས་རབ་སྒྲོན་མེ་ཟེར་ཡང་ཤེས་རབ་སྒྲོན་མེ་ཕྲེང་བ་ཟེར་དེ་རེད། འདི་ཡི་ཁ་ཆེ་དྷརྨ་ཤྲཱི་རང་ཉིད་དང་ལོ་ཙཱ་བ་གནུབས་བྱམས་པའི་དཔལ་གྱི་འགྱུར་རེད། དེ་ནས་དགུ་པ་འདི་ལ་སློབ་དཔོན་འཇིགས་མེད་འབྱུང་གནས་སྦས་པ་ཨ་བྷ་ཡ་ཀ་རས་མཛད་པའི་ཐུབ་པ་དགོངས་རྒྱན། འདི་ལ་ཡང་གཞུང་ཚད་དེ་ལ་ཤོ་ལོ་ཀ་6500་ཡོད་པ་བཅས། དེ་ཡི་བསྒྱུར་མཁན་དེ་འཇིགས་མེད་འབྱུང་གནས་སྦས་པ་རང་ཉིད་དང་ལོ་ཙཱ་བ་ད་ལྟ་སྤང་ཤུ་གསལ་བ་གྲགས་ཀྱི་འགྱུར་རེད། བསྒྱུར་ས་དེ་ནཱ་ལེནྡྲ་ལ་ཡང་བསྒྱུར་རེད། དེ་ལ་ཡང་ཕྱིས་སུ་ད་ལྟ་སྤང་ལོ་ཙཱ་བ་བློ་གྲོས་བརྟན་པས་ཨ་ནི་དག་བཅོས་ཅིག་གནང་བ་རེད། འོ་ད་འདི་ཡན་ཆད་དེ་ག་ད་མདོ་རྒྱན་མ་སྦྱར་བའི་འགྲེལ་པ་དགུ་བྱས། ག་ད་མདོར་བསྡུས་པ་ནི་རྒྱ་འགྲེལ་21་ཟེར་ཡ་དེ་འདི་ཡན་ཆད་ཀྱི་བསྟན་བཅོས་དོན་ཚན་རེད། ད་དོན་ཚན་ནང་ལོགས་ནས་ད་ལྟ་སྡུད་པ་དང་སྦྱར་བའི་འགྲེལ་པ་ཁ་ཆེ་དྷརྨ་ཤྲཱིས་མཛད་པར་གྲགས་པའི་ཤེས་བྱའི་མཛོད་ཀྱི་ལྡེ་མིག་དང་གཅིག་ཡང་ཁ་ཆེ་དྷརྨ་ཤྲཱིས་མཛད་པར་གྲགས་པའི་འབུམ་རྐྱང་པ་དང་སྦྱར་བའི་འགྲེལ་པ་སྟོང་ཕྲག་བརྒྱད་པའི་བཤད་པ། དེ་ཉིད་གཉིས་ཀྱི་ནང་ལོགས་ལ་ང་ཚོ་བོད་པའི་ད་ཐུན་མོང་མ་ཡིན་པའི་ཚིག་མང་པོ་ཡོད་པ་ཡིན་ཙང་། དེ་ཚོ་ལ་ཡང་དོན་ཅི་མཛད་པར་གྲགས་པ་ཟེར་ཡ་གི་དེ་རེད། ད་ག་ད་དེ་བོད་ཚིག་མང་པོ་ཡོད་པ་ཡིན་ཙང་ཁ་ཆེ་དྷརྨ་ཤྲཱི་ལ་ཡང་ཁ་གཡར་བ་ཙམ་མ་གཏོགས་གང་ལྟར་རྒྱ་འགྲེལ་ཚད་ལྡན་མ་ཡིན་པ་འོ་དེ་འདྲའི་མངོན་གྱི་འདུག་གསུང་གི་ཡོད་རེད། དེ་ནས་ད་ལྟ་སྨྲི་ཏི་ཛྙཱ་ན་ཀིརྟི་སློབ་དཔོན་དྲན་པའི་ཡེ་ཤེས་གྲགས་པས་མཛད་པར་གྲགས་པའི་ཨ་ནི་ཡུམ་གསུམ་དོན་བརྒྱད་དང་སྦྱར་བའི་འགྲེལ་པ་དེ་ཡང་ང་ཚོ་མདོ་རྒྱན་སྦྱར་ཚུལ་ལ་ཡང་ཨ་ནི་སྐྱོན་མང་པོ་ཡོད་པ་ཡིན་ཙང་དེ་ཨ་ནི་དཀོན་མཐོའི་བུ་སྟོན་ཐམས་ཅད་མཁྱེན་པས་སློབ་དཔོན་མི་ཏྲི་པ་ལ་མི་ཏྲི་ཟེར་དེ་མི་ཏྲི་པ་ཟེར་དེ་དང་ཕལ་ཆེར་ཡི་གེ་དག་ཆ་ནོར་ར་མེད་འགྲོ་གསུངས་པ་ནང་བཞིན་བྱས་གང་ལྟར་མཁས་དབང་དྲན་པའི་ཡེ་ཤེས་གྲགས་པས་མཛད་མ་མཛད་ལ་ཡང་དོགས་པ་ཆེ་པོ་ཡོད་རེད། འོ་དེ་འདྲས་ཀྱི་དོགས་པ་ཡོད་པ་ཡིན་ཙང་ཨ་ནི་གང་ལྟར་རྒྱ་འགྲེལ་ཡིན་པ་ལ་ག་ཚོད་རེད་དེ་ཚོ་མེད་པའི་བཟོ་ཅིག་རེད། གང་ལྟར་མདོར་བསྡུས་པ་ཡིན་ན་མདོ་རྒྱན་མ་སྦྱར་བའི་འགྲེལ་པའི་གྲས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པར་གྲགས་པའི་མདོ་དོན་དོན་བསྡུས་སྒྲོན་མ་ཟེར་དེ་དེ་དང་དེའི་ནང་ལ་བལྟས་ཚེ་ག་ཚོད་རེད་བསྟན་བཅོས་ཀྱི་ཁོ་རང་གི་ཚིག་དང་དེ་ལོག་ག་རེ་བྱས་ན་བལྟས་ཚེ་ནུས་པ་ཆུང་བ་ཨ་ནི་བོད་པའི་ཚིག་མང་པོ་ཡོད་པ་ཡིན་ཙང་ཡང་དེ་ཇོ་བོ་རྗེས་ཕལ་ཆེར་མཛད་པ་མ་རེད། དེ་ཇོ་བོ་རྗེ་ལ་ཁ་གཡར་རེད། འོ་དེ་འདྲའི་གསུང་གི་ཡོད་རེད། ད་གང་ལྟར་དེ་འདྲའི་དོགས་པ་ཡོད་པ་དེ་ཚོ་ཕར་ཕུད་པ་ཡིན་ན་དོགས་པ་མེད་པ་རྒྱ་འགྲེལ་རང་ལ་ཡང་ད་ངོས་འཛིན་བྱེད་ཆོག་པའི་ཐེ་ཚོམ་མེད་པའི་ཨ་ནི་བསྟན་བཅོས་18་དང་ཨ་ནི་དེའི་སྒང་ལ་ཡང་ཐེ་ཚོམ་ཡོད་པའི་བསྟན་བཅོས་གསུམ་བྱས་རྒྱ་འགྲེལ་21་ཟེར་དེ་འོ་ད་དེ་ཐེ་ཚོམ་ཡོད་པ་གསུམ་པ་དེ་དེ་རེད། དེ་ནས་ད་ལྟ་འཇིགས་མེད་འབྱུང་གནས་སྦས་པས་མཛད་པའི་ཐུབ་པ་དགོངས་རྒྱན་དེ་སྤྱི་ཡོངས་ང་ཚོ་ད་རྒྱལ་བའི་གསུང་རབ་སྤྱིའི་དགོངས་འགྲེལ་རེད། ཡིན་པ་ཡིན་ནའི་གང་ལྟར་ལེའུ་ཕྱི་མ་གསུམ་གྱི་ནང་ལོགས་ལ་གཙོ་ཆེ་ཤོས་གང་ལྟར་མངོན་རྟོགས་རྒྱན་གྱི་དོན་སྟོན་པ་ཡིན་པ་ཡིན་ཙང་ཨ་ནི་རྒྱ་འགྲེལ་21་གི་ནང་ལོགས་ལ་དྲངས་ཡོད་རེད། དྲངས་པ་ཡིན་ནའི་གང་ལྟར་མ་རུང་བ་དེ་འདྲ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས། འོ་དེ་ལ་འདི་གསུངས་བྱས་འདིར་དྲངས་ལ་གང་ཟག་སོགས་འགའ་གསུངས། མདོ་དང་སྦྱར་ཡང་ཕལ་མོ་ཆེའི་མདོ་རྒྱན་མ་སྦྱར་བའི་འགྲེལ་པར་དྲངས་སོ་ཞེས། འོ་ད་འདི་ཡན་ཆད་དེ་མཁས་དབང་ཟམ་གདོང་རིན་པོ་ཆེས་འགྲེལ་བཤད་གནང་བ་འདི་ངག་ཐོག་ནས་ངོ་སྤྲོད་ཞུ་ཡ་དེ་ཡན་ཆད་དེ་འདྲ་ཅིག་རེད་ཤག་འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་སློབ་དཔོན་སེང་གེ་བཟང་པོའི་རྣམ་ཐར་གྱི་ནང་ནས་གཙོ་བོའི་ས་བཅད་རྩ། ཨ་ནི་པཎ་གྲུབ་སུམ་ལྡན་གྱི་ཚིག་འགྲེལ་ཟེར་ཡ་དེ་རེད། ད་པཎ་གྲུབ་སུམ་ལྡན་གྱི་ཚིག་འགྲེལ་ངོ་སྤྲོད་ཞུ་ཡ་དེ་ལ་ཡ། དེ་ཡང་ད་ང་ཚོ་ཡུམ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་དགོངས་དོན་རྒྱས་པ་ལ་ཡ་ད་རྒྱལ་བ་མི་ཕམ་མགོན་པོའི་ལུང་བསྟན་ཐོབ་པའི་སྒོ་ནས་ཨ་ནི་སློབ་དཔོན་སེང་གེ་བཟང་པོར་གསོལ་བ་འདེབས་པའི་སྐོར་དེ་རེད། དེ་ཡི་གསོལ་འདེབས་འདི་གོང་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་མཛད་པའི་པཎ་གྲུབ་18་ཀྱི་གསོལ་འདེབས་དད་གསུམ་གསལ་བྱེད་ཀྱི་ཚིགས་བཅད་འདི་ལ་མར་འགྲེལ་བ་ཞུ་ཡ་རེད། ད་ཚིགས་བཅད་ཀྱི་འདི་ཡི་ད་ལྟ་སྤྱི་ཡོངས་གསོལ་འདེབས་འདི་ད་ལྟ་གསོལ་འདེབས་དད་གསུམ་གསལ་བྱེད་ཀྱི་བཀའ་ཁྲིད་པོད་181་པ། སྐུ་བཅར་རྣམ་རྒྱལ་གྲྭ་ཚང་ནས་2016་ལོ་ལ་པར་སྐྲུན་ཞུས་པའི་དེ་ཚོ་གི་ཤོག་གྲངས་151་གི་ནང་ལོགས་ལ་ཨ་ནི་སློབ་དཔོན་སེང་གེ་བཟང་པོས་བསྟོད་པ་འདི་རེད། གསོལ་འདེབས། ཡུམ་དོན་རྗེ་ལ་རྒྱལ་བའི་ལུང་བསྟན་ཐོབ། མི་ཕམ་མགོན་པོའི་མན་ངག་ཇི་བཞིན་དུ། ཡུམ་གསུམ་ཤེས་བྱའི་གཞུང་རྫོགས་གསལ་མཛད་པའི། སློབ་དཔོན་སེང་གེ་བཟང་པོར་གསོལ་བ་འདེབས། ཅེས་གསུངས་ཡོད་རེད། འོ་ད་གསོལ་འདེབས་འདིའི་དོན་དག་དེ། ད་མདོ་ལས་རྒྱལ་བའི་གསུང་རབ་མཐའ་དག་གི་རབ་དང་མཆོག་དང་ཕུལ་དང་ད་གཙོ་བོ་ལྟ་བུར་གྱུར་པ་འདི་ང་ཚོ་ཡོངས་གྲགས་ཨ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་ཡིན་པ་ནང་བཞིན་བྱས་དེ་འདྲའི་གི་ད་ང་ཚོ་ག་ཚོད་རེད། འཕགས་བོད་ཀྱི་མཁས་པ་རྣམ་པ་ཚོས་དེ་ནས་བསྔགས་པ་མང་པོ་མཛད་ཡོད་རེད། མཛད་པ་ནང་བཞིན་བྱས་གང་ལྟར་ཤིན་ཏུ་རྟོགས་པར་དཀའ་བ་གོང་ན་མེད་པ། དེ་འདྲའི་གི་ད་ལམ་བཟང་པོ་ཡུམ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་དེ་ཨ་ནི་སྦས་དོན་ང་ཚོ་ཟབ་མོའི་དགོངས་གཏེར་འབྱེད་པ་ལ་ཡང་ཨ་ནི་རྒྱལ་བ་མི་ཕམ་མགོན་པོའི་ལུང་བསྟན་ཐོབ་པ་ནང་བཞིན་བྱས། ལུང་བསྟན་ཐོབ་པའི་སྐོར་དེ་ད་ལྟ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ཨ་ནི་བདག་ཉིད་ཆེན་པོ་སློབ་དཔོན་སེང་གེ་བཟང་པོ་ལ་བསྔགས་པ་རབ་ཏུ་བྱེད་པ་དེའི་ཆོས་ཀྱི་སྒྲ་དབྱངས་ནང་དེ་འདྲ་གསུངས་ཤག་ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་དེ་གོང་ལ་ཞུས་པ་ནང་བཞིན་1793་ལོ་ལ་སྐུ་འཁྲུངས་ནས་ཨ་ནི་1793་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་སློབ་དཔོན་སེང་གེ་བཟང་པོའི་བསྔགས་པའི་ཁུངས་དེ་ད་ལྟ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་གསུང་འབུམ་པོད་ལྔ་པ་དེ་རེད། དེའི་དཔེ་རིང་གི་ཤོག་གྲངས་ཨ་ནི་ལྔ་པའི་མདུན་ཤོག་ཡིག་ཕྲེང་དང་པོའི་ནང་ལོགས་ལ་འདི་གསུངས་ཤག་མི་ཕམ་མགོན་པོས་དངོས་སུ་བྱིན་བརླབས་པའི། ཤེར་ཕྱིན་མདོ་སྡེ་རྒྱས་འབྲིང་བསྡུས་གསུམ་དང་། མངོན་པར་རྟོགས་པའི་རྒྱན་གྱི་སྦྱོར་བ་ལ། དབང་ཐོབ་ཤིང་རྟའི་སྲོལ་འབྱེད་བཟང་པོར་འདུད། ཅེས། འོ་གསུངས་པ་ནང་བཞིན་རྗེ་བཙུན་ད་མི་ཕམ་མགོན་པོའི་མངོན་པར་རྟོགས་པའི་རྒྱན་གྱི་མན་ངག་ཨ་ནི་ཇི་ལྟ་བ་བཞིན་དུ་ཡུམ་གསུམ། ད་ཡུམ་གསུམ་ཟེར་ཏེ་ཡུམ་རྒྱས་པ་ཤེར་ཕྱིན་མདོ་སྦོམ་པ། ཨ་ནི་ཡུམ་འབྲིང་བ་200། ཡུམ་བསྡུས་པ་8000་བྱས་གང་ལྟར་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་གཞུང་ཨ་ནི་མཆོག་དོན་མཛོད་ད་དགོངས་པའི་མཐིལ་ཉི་ཟླ་ལྟར་ཤིན་ཏུ་གསལ་བར་མཛད་མཁན་བཀའ་དྲིན་ཅན་སློབ་དཔོན་སེང་གེ་བཟང་པོ་ཞེས་ཞུ་བ་རེད། ད་དེའི་ཐོག་ལ་ཡང་ད་ལྟ་དབྱངས་ཅན་དགའ་བའི་བློ་གྲོས་ཀྱིས་མཛད་པའི་ཨ་ནི་རྒྱལ་སྲས་བདག་ཉིད་ཆེན་པོ་སློབ་དཔོན་སེང་གེ་བཟང་པོ་ལ་བསྟོད་པ་བྱིན་རླབས་མྱུར་འཇུག་ནང་ལ་རེད། དེ་འདྲ་ཞིག་གསུངས་ཤག་ད་དབྱངས་ཅན་དགའ་བའི་བློ་གྲོས་མཆོག་དེ་1740་ལོ་ལ་སྐུ་འཁྲུངས་ནས་1827་ལོ་ལ་དགོངས་པ་རྫོགས་པ་རེད་པ། ཁོང་གིས་མཛད་པའི་ཨ་ནི་སློབ་དཔོན་སེང་གེ་བཟང་པོའི་བསྟོད་པ་དེའི་དབྱངས་ཅན་དགའ་བློའི་གསུང་འབུམ་པོད་ཁ་པ་དེ་རེད། དེའི་ནང་གི་སེང་བསྟོད་དཔེ་རིང་གི་ཤོག་གྲངས་གཉིས་པའི་རྒྱབ་ཤོག་ཡིག་ཕྲེང་དང་པོའི་ནང་ནས། ཐུབ་གསུང་སྙིང་པོ་མདོ་སྡེ་ཟབ་མོའི་དོན། འཕགས་ཡུལ་འགྲེལ་བྱེད་དབུས་ན་ཉི་ཟླ་ལྟར། གསལ་མཛད་བློ་གསར་བྱེ་བའི་མིག་འབྱེད་པ། བཞད་གད་བཀའ་དྲིན་ཅན་ལ་གསོལ་བ་འདེབས། གསུངས་པ་ནང་བཞིན་འོ་ད་ལེགས་བཤད་ཀྱི་བསྟན་བཅོས་འགྲེལ་པ་དོན་གསལ་རེད། དེ་ནང་བཞིན་གྱི་ཉི་ཁྲི་མདོ་སྡེ་ལེགས་བརྒྱད་མ། བརྒྱད་སྟོང་འགྲེལ་ཆེན། བསྡུས་པའི་དཀའ་འགྲེལ་རྟོགས་པར་སླ་བ། ཤེར་ཕྱིན་དགོངས་པ། དེ་མ་ཡིན་པའི་ད་སྒྲ་གཞུང་ནང་ནས་ཙནྡྲ་པའི་རྣམ་དབྱེ་ཚིག་ལེའུར་བྱས་པ་ལ་སོགས་པ་འོ་ད་བསྟན་བཅོས་ཁྱད་དུ་འཕགས་པ་དེ་ཚོ་མཛད་བྱས་མཁས་པའི་གཙུག་རྒྱན་དུ་གྱུར་ཡོད་པ་ཡིན་ཙང་ཨ་ནི་བསྟོད་པ་དེའི་ནང་ལོགས་ལ་འདི་འདྲ་གསུངས་ཤག་མཁས་མང་ཉིན་བྱེད་མགོན་གྱིས་རྗེས་སྨིན་པའི། རྒྱལ་ཡུམ་སྦས་དོན་སིནྡྷུ་ཝ་རའི་ཁ། ཁྱོད་གསུང་འཛིན་མའི་འགྲམ་ལྕག་ཁྱེད་ཕྱེ་ཚེ། སྙན་གྲགས་སྲིད་གསུམ་ཁྱབ་ལ་གསོལ་བ་འདེབས། གསུངས་པ་ནང་བཞིན་འོ་ད་སྙན་གྲགས་སྲིད་པ་གསུམ་ལ་ཁྱབ་པའི་སློབ་དཔོན་སེང་གེ་བཟང་པོ་ཞེས་ཡོངས་སུ་གྲགས་པའི་ད་པཎྜི་ཏ་དེས་ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་སྒོ་ནས་ཨ་ནི་ག་ཚོད་རེད། འོ་བཀའ་དྲིན་དྲན་པའི་སྒོ་ནས་ཡིད་དང་བ་ཆེན་པོས་གསོལ་བ་འདེབས་སོ་ཟེར་གི་འོ་ད་གསོལ་འདེབས་ཀྱི་ཚིག་དོན་དག་དེ་འདྲ་ཅིག་རེད་ཤག་འོ་ལགས་སོ། ད་དེ་ནས་སློབ་དཔོན་སེང་གེ་བཟང་པོའི་རྣམ་ཐར་གྱི་རྩ་བའི་ས་བཅད་ཚར་མཐའ་མ་དེ་རེད། ད་དེ་གོང་ལ་ཞུས་པའི་སློབ་དཔོན་སེང་གེ་བཟང་པོའི་རྣམ་ཐར་སྤྱི་ཡོངས་ད་ཆ་ཚང་ཞུས་ཟིན་པ་ཡིན་ཙང་ཨ་ནི་སློབ་དཔོན་སེང་གེ་བཟང་པོའི་རྣམ་ཐར་གྱི་སྙིང་པོ་ཟེར་ཅིག་ད་ཕྱོགས་བསྡོམས་བརྒྱབ་བྱས་ཨ་ནི་སྙིང་པོ་མདོར་བསྡུས་ཅིག་ངོ་སྤྲོད་ཞུ་ཡ་དེ་རེད། ད་དེ་ལ་ཡང་ཐོག་མར་རྒྱལ་པོའི་རིགས་ལས་མདོ་ཕྱོགས་ཡུལ་དུ་འཁྲུངས། ཞི་འཚོའི་དྲུང་ནས་བྱམས་པའི་སྒྲུབ་ཐབས་ཞུས། བྱམས་པའི་ཞལ་གཟིགས་སྦས་དོན་མན་ངག་གིས། ཤེར་ཕྱིན་རྒྱས་མཛད་སེང་གེ་བཟང་པོར་འདུད་ཅེས། འོ་ད་བསྟོད་པ་དེ་སྔོན་དུ་བཏང་ནས་གང་ལྟར་དོན་ཁོག་ངོ་སྤྲོད་ཞུ་ཡས་ཀྱི་སློབ་དཔོན་འདིའི་མཚན་ལ་ཡང་སློབ་དཔོན་སེང་གེ་བཟང་པོ་བྱས། ལེགས་སྦྱར་གྱི་མཚན་ལ་ཡང་ཨ་ནི་སིང་ཧ་བྷ་དྲ། ཨ་ནི་སིང་ཧ་བྷ་དྲ་ཟེར་ཏེ་བོད་སྐད་ལ་ཚུར་བསྒྱུར་ཡོང་དུས་ཨ་ནི་སེང་གེ་བཟང་པོ་ཅེས་ཞུ་གི་ཡོད་རེད། ད་ཁོང་ད་དེང་སང་བྱས་པ་ཡིན་ན་པ་ཀི་སི་ཐན་གྱི་ཁོངས་གཏོགས་ང་ཚོ་གྲོང་ཁྱེར་མདོ་ཕྱོགས་ཟེར་ཡ་དེ་ལ་ཡང་སྐུ་འཁྲུངས། ཨ་ནི་རིགས་དེའི་རྒྱལ་རིགས་ལ་ཡང་སྐུ་འཁྲུངས། ཨ་ནི་ཁོང་གི་ད་སློབ་དཔོན་མཁན་ཆེན་ཞི་བ་འཚོ་གཙོ་བོ་སློབ་དཔོན་ལ་བརྟེན་ནས་ཨ་ནི་མཁས་པ་ཆེན་པོ་ཆགས། ཨ་ནི་གདན་ས་གཙོ་བོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་ཚ་བ་གསུམ་གྱི་གཙུག་ལག་ཁང་ལ་སོགས་པ་དེ་ཚོ་ལ་ཡང་གནང་། ཨ་ནི་སྦྱིན་བདག་གཙོ་བོ་ད་ལྟ་རྒྱ་གར་གྱི་རྒྱལ་པོ་དྷརྨ་པཱ་ལའི་མཐུན་རྐྱེན་སྦྱར་ནས་ཨ་ནི་ཚ་བ་གསུམ་གྱི་གཙུག་ལག་ཁང་ལ་ཡང་འགྲེལ་པ་དོན་གསལ་ལ་སོགས་པའི་ཤེར་ཕྱིན་གྱི་ཨ་ནི་གསུང་རྩོམ་ཁག་བཞི། དེ་ནང་བཞིན་གྱི་སྒྲ་གཞུང་གི་ནང་ལ་ད་ལྟ་རྣམ་དབྱེ་ཚིག་ལེའུར་བྱས་པ་ལ་སོགས་པ་དེ་འདྲ་གི་བསྟན་བཅོས་ཁག་ལྔ་ད་ལྟ་བསྟན་འགྱུར་ནང་ལ་བཞུགས་ནས་མཇལ་རྒྱུ་ཡོད་པ་དེ་ཚོ་ལྗགས་རྩོམ་གནང་བ་རེད། ད་དེ་ནས་བསྟན་པ་འཛིན་མཁན་གྱི་བསྟན་འཛིན་གྱི་སྐྱེས་བུ་དམ་པ་སློབ་མ་ཆ་མཚོན་པ་ཡིན་ན་རྒྱལ་པོ་དྷརྨ་པཱ་ལ་རེད། དེ་ནང་བཞིན་གྱི་སློབ་དཔོན་ཆེན་པོ་སངས་རྒྱས་ཡེ་ཤེས་ཞབས་ལ་སོགས་པ། འོ་ད་བསྟན་པ་ལ་མཛད་རྗེས་ཆེ་བའི་སྐྱེས་བུ་དམ་པ་དེ་འདྲ་མང་པོ་ཅིག་གསོ་སྐྱོང་གནང་ཡོད་རེད། ད་དེ་ནས་གཞུང་ཆེན་བཀའ་པོད་ལྔའི་ནང་ལོགས་ནས་སློབ་དཔོན་སེང་གེ་བཟང་པོ་མཆོག་དེ་ཕལ་ཆེར་རིགས་གཅིག་རྐང་འཛིན་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་པཎ་གྲུབ་17་གྱི་ནང་ལོགས་ནས་ཨ་ནི་པཎ་གྲུབ་14་པ་དེ་སློབ་དཔོན་སེང་གེ་བཟང་པོ་རེད། ཁོང་རྗེ་བཙུན་བྱམས་པ་མགོན་པོའི་ཞལ་གཟིགས་པ་དེ་འདྲ་ཆགས་བསྡད་ཡོད་རེད། ད་སློབ་དཔོན་སེང་གེ་བཟང་པོ་དགུང་ལོ་ག་ག་བཞུགས་ཡོད་མེད་སྐོར་དེ་རྒྱལ་རབས་ལོ་རྒྱུས་ཆོས་འབྱུང་རྣམ་ཐར་ཁག་ལ་དེ་གཏན་ནས་གསལ་མི་འདུག་དེ་མིན་དུས་ང་ཚོས་ཞུ་ཡ་ཞུ་ཐབས་བྲལ་བ་རེད། ད་སྤྱི་ཡོངས་ཁོང་སྤྱི་ལོ་810་དེ་འདྲའི་གཡས་གཡོན་ཅིག་ལ་ཡང་ཨ་ནི་དགོངས་པ་རྫོགས་པ་རེད། འོ་ད་དེ་ཡན་ཆད་དེ་སློབ་དཔོན་སེང་གེ་བཟང་པོའི་རྣམ་ཐར་ཆ་ཚང་ཅིག་ ཨ་ནི་ངོ་སྤྲོད་ཞུས་ཟིན་པ་ཡིན། ཨ་ནི་ཐུགས་རྗེ་ཆེ། གཏོང་སྒོ་དེ་མཚམས་བཞག་ཡིན། ད་སང་ཉིན་ནས་མར་ཉི་མ་གཅིག་གཉིས་ཅིག་འགོར་ཡོད། ཡང་སློབ་དཔོན་སེང་གེ་བཟང་པོའི་ད་རྨད་དུ་བྱུང་བའི་ལེགས་བཤད་དེ་ཚོའི་གསུང་སྟངས། བསྟན་བཅོས་ག་རེ་ག་རེ་ཡོད་མེད་དེ་ཚོའི་སྐོར་ཞིབ་ཕྲའི་ངོ་སྤྲོད་དེ་སང་ཉིན་ནས་མར་མུ་མཐུད་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ།